བོད་ཀྱི་རླུང་འཕྲིན་གྱི་ལ་དྭགས་ཟངས་དཀར་གྲོང་ཚིགས་ཕོ་བྲང་ནས་འཚམས་འདྲི་ཞུ་གི་ཡོད། དེ་རིང་སྤྱི་ཟླ་7པའི་གི་ཚེས་23ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོང་ཚིགས་ཕོ་བྲང་ནང་ལོགས་ལ་ཟངས་དཀར་དགོན་པ་ཚོགས་པ་དང་ནང་པ་ཚོགས་པ་ད་ག་ནང་བཞིན་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་པ་གསུམ་གྱི་ཐུན་མོང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་གོ་སྟོན་སྲུང་བརྩི་འདུག་སེ་གནང་ཡ་རེད་ཤག་ད་ད་ལྟ་རུ་ཆ་མཚོན་པ་ཡིན་ན་ད་མི་མང་ཚོ་ཞོགས་པའི་ཆུ་ཚོད་5པ་ཡན་ནས་ཨ་ནི་ཕེབས་པ་དེ་འགོ་བཙུགས་གནང་སོང་ལ། ད་ལྟའི་ཆ་ལ་མི་མང་ཚོ་འདུག་སེ་ཆོས་རའི་ནང་ལོགས་ལ་འདུག་སེ་བཞུགས་བྱས་ཨ་ནི་ཁ་འདོན་བྱེད་ཡ་རེད། ད་ག་ནང་བཞིན་གྱི་འདུག་པ་གྲ་སྒྲིག་གནང་ཡ་དང་དེ་འདྲའི་གི་ཚ་ཚ་འུར་འུར་གྱིས་གནང་བཞིན་པ་རེད་ཤག་ད་ཆུ་ཚོད་8དང་8པ་ཡོལ་ཙམ་ལ་སྐུ་མདུན་འདུག་སེ་དེ་ཆིབས་བསྒྱུར་བསྐྱང་ཡ་རེད་ཤག་ཨ་ནི་ཐོག་མར་དེ་ལ་སྐུ་མདུན་གཟིམ་ཆུང་ལ་འདུག་སེ་ཕོ་བྲང་ནང་ཆིབས་བསྒྱུར་མ་བསྐྱངས་པའི་གོང་དུ་མཆོད་རྟེན་བྱ་རོག་ཀ་ཤོད་དབུ་འབྱེད་གནང་། དེའི་རྗེས་ལ་ཨ་ནི་སྐུ་མདུན་འདུག་སེ་ཡི་གེ་ཕོ་བྲང་ནང་ལ་དབུ་བཞུགས་ཀྱིས་མཛད་རིམ་མུ་མཐུད་ནས་འདུག་སེ་འགྲོ་ཡ་རེད་ཤག་འདི་དང་ཕྱོགས་མཚུངས་བྱས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡག་གི་མཆོད་རྟེན་བྱ་རུང་ཁ་ཤོར་འདིའི་གནད་འགག་དང་ཨ་ནི་འདི་གི་མ་འོངས་པའི་འཆར་གཞི་ག་རེ་ག་རེ་ཡོད་མེད་སྐོར་ལ་ཨ་ནི་བཅར་འདྲི་ཞུ་གི་ཡིན། ཨ་ནི་ད་དེ་ལ་དེ་རིང་སྐྱབས་མགོན་རིན་པོ་ཆེ་དེ་ཕེབས་ཡ་རེད། ཨ་ནི་འདི་ལ་ཡང་ང་ཚོ་རྨང་གཞི་དེ་བཞག་གནང་ཡ་རེད། ཨ་ནི་དེ་རིང་ཨ་ནི་རྨང་གཞི་དེ་བཞག་དགོས་ཡ་དེ་ཨ་ནི་ད་ལྟ་དེ་བར་འདུམ་ཟངས་དཀར་ད་ལྟ་དེ་གསུང་ཆོས་གནང་ས་གསུང་ཆོས་ར་བ་སྐུ་མདུན་གྱི་ཕོ་བྲང་ནང་ལོགས་ལ་ཡང་ང་ཚོས་མཆོད་རྟེན་ཅིག་བཞེངས་གནང་དགོས་རེད། མཆོད་རྟེན་དེ་ད་བྱ་རུང་ཁ་ཤོར་དང་གཅིག་པ་འདྲ་པོ་རེད་ལ། ཨ་ནི་མཆོད་རྟེན་དེ་ད་ཐོག་བརྩེགས་14ཙམ་ཅིག་ཨ་ནི་ང་ཚོ་དེ་བཞེངས་ཡ་རེད། ཨ་ནི་དེ་མིན་པའི་ཨ་ནི་མཐའ་དེ་བ་ཨ་ནི་ང་ཚོ་ཅིག་ཚོང་ཁང་དང་ཨ་ནི་དེ་ག་ཞུ་དགོས་རེད། ད་ནི་ང་ཚོ་དཔེ་མཛོད་ཁང་དང་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲད་ཡ་དང་ད་ཨ་ནི་མ་འོངས་པ་ཨ་ནི་དེ་མཆོད་རྟེན་དེ་མེན་ཊེ་ནན་སི་བྱ་ཡ་ཆེད་དུ་ཨ་ནི་ང་ཚོ་དེ་ཡོང་འབབ་བཟོ་ཡ་རེད། ཨ་ནི་དེ་འདྲའི་འདྲ་བོ་ང་ཚོ་འཆར་གཞི་ཅིག་ཡོད་རེད་ལ། ཨ་ནི་མཆོད་རྟེན་དེ་ད་དེ་རྒྱབ་དགོས་ཡ་དང་ག་འདྲས་སེ་དེ་བསམ་བློ་འཁོར་ཡ་ཞུས་ན་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ངེད་ཀྱི་གྲོགས་པོ་ཐར་རྡོ་ལགས་ཟེར་མཁན་ཅིག་ཡོད་རེད། བསྟན་འཛིན་ཐར་རྡོ་ལགས་ཡོད་རེད་ལ། ཨ་ནི་ཁོ་རང་མཉམ་དུ་ང་ཚོ་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་གིས་ཨེ་འདྲས་ཅིག་བཞེངས་ན་གསུངས་བྱས་ཨ་ནི་ང་ལ་ཡ་ང་རང་ངོ་སྔོན་མ་ནས་ཅིག་ངོ་ཤེས་པ་རེད། ཨ་ནི་ཁོ་རང་གིས་ང་ལ་འབྲེལ་བ་གནང་སོང་། འབྲེལ་བ་བྱས་བྱས་ཨ་ནི་ད་ལ་དྭགས་ཀྱི་ས་ཆ་ག་བ་ལ་བཞེངས་དགོས་ཡོད་ན་ཟེར་ང་གཉིས་ཡ་གོ་བསྡུར་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ཟངས་དཀར་བཞེངས་རང་ལ་བཞེངས་ན་གསུངས་ཏེ་ང་གཉིས་ཐག་བཅད་བྱས་བྱས་ཨ་ནི་ཟངས་དཀར་ལ་ཞུས། ཨ་ནི་ཟངས་དཀར་གྱི་ཨ་ནི་ནང་པའི་ཚོགས་འདུ་ལ་ཨ་ནི་ང་ཚོས་འབོད་སྐུལ་ཞུས། ཨ་ནི་ས་ཆ་དེ་གནང་བ་རེད་ལ། ཨ་ནི་མཆོད་རྟེན་དེ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ང་ཚོ་མཆོད་རྟེན་དེ་ནང་པའི་ཚོགས་འདུ་ཁོ་རང་ལ་ཡ་ད་དབུ་འབྱེད་གནང་ཚར་སོང་ན་ང་ཚོས་ཞལ་འདེབས་རྒྱག་ཡ་རེད་ལ། ཨ་ནི་ང་ཚོས་འདི་ནང་ལོགས་ལ་ཡ་དམིགས་བསལ་གྱི་ང་ཚོ་འདི་ཁ་སོ་ལ་ཅིག་ང་ཚོ་གི་ཅིག་ཨིན་ཊ་རེ་སི་ཊི་དེ་འདྲ་གང་ཡང་ཡོད་མ་རེད་ལ། འདི་ནང་ལོགས་ལ་ཡ་ད་ང་ཚོ་ཚོགས་ཆུང་ཅིག་བཙུགས་ཡོད་རེད། ཨ་ནི་ནང་པའི་ཚོགས་འདུ་ཚོགས་གཙོ་དང་ང་ཚོ་འབྲེལ་བ་བྱས་བྱས་ཨ་ནི་འདི་རྗེས་ལ་ང་ཚོ་ཚོགས་ཆུང་བཙུགས་བྱས་ཨ་ནི་ཚོགས་ཆུང་ནང་ལོགས་ལ་ད་མི་བདུན་12ཙམ་ཡོད་རེད་ལ། ཨ་ནི་ད་ལྟ་ང་ཚོ་གྲ་སྒྲིག་བྱེད་མཁན་དང་ཨ་ནི་འདི་ཚོ་ཚང་མ་ད་ནང་པའི་ཚོགས་འདུ་གི་འོག་ལ་ཨ་ནི་ང་ཚོ་ཚོགས་ཆུང་ཆུང་ཆུང་ཅིག་བཙུགས་བྱས་ཨ་ནི་ང་ཚོ་འདི་འཆར་གཞི་ཅིག་འདིང་གནང་དགོས་རེད། གཉིས་པ་དེ་ད་ང་ཚོས་ཀྱི་གཙོ་བོ་དེ་ད་ཅིག་མཆོད་རྟེན་དེ་བྱ་རུང་ཁ་ཤོར་དེ་ཕུཊ་1-2ཙམ་ཆུང་བ་བཞེངས་ཡ་རེད་ལ། ཆུང་བ་བཞེངས་ཡ་རྒྱུ་མཚན་དེ་ག་རེ་ཞུ་བ་ཡིན་ན་ད་ཅིག་འགྲན་སེམས་མེད་པའི་བཟོ་འདྲ་བོ་ཅིག་གལ་སྲིད་ན་ད་ཡང་ང་ཚོ་ཁོ་བྱ་རུང་ཁ་ཤོར་ལ་ང་ཚོ་ཆས་བཟོ་གིན་ད་ཅིག་འདི་ལ་ཡང་ང་ཚོ་རྫིག་ག་བཟོ་གིན་ཟེར་ཡ་དེ་མེད་པ་བྱས་ཡ་ཕུཊ་1-2-3ཅིག་ང་ཚོ་ཆུང་བ་བཟོ་ཡ་གི་འཆར་གཞི་ཅིག་ཡོད་རེད་ལ། འདི་མིན་པའི་ཨ་ནི་ང་ཚོ་གི་ནང་པའི་ཚོགས་འདུ་གི་ཟངས་དཀར་ནང་པའི་ཚོགས་འདུ་ལ་ང་ཚོ་འབོད་སྐུལ་ག་རེ་ཞུས་ཡོད་ཞུས་ན་མཐའ་མ་དེ་ལ་ཨ་ནི་འདི་ཚར་སོང་ན་ཨ་ནི་ང་ཚོ་གི་ཡ་གོ་བསྡུར་བྱས་བྱས་སའིན་བརྒྱབ་བྱས་ཨ་ནི་ང་ཚོ་འདི་ནང་ལོགས་ལ་ད་མ་འོངས་པ་ཅིག་ཆོས་ཅིག་གཅིག་པོ་མིན་པ་བྱས་ཨ་ནི་ཡུལ་ཁམས་གྲོགས་བྱེད་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་སླེབས་སོང་ན་ནི་ང་ཚོ་གིས་ཁོང་ཚོ་ལ་ཨེན་ཊི་ཕི་འདྲ་བོ་ཞིག་ལེན་པ་ཡིན་ན་འདི་ཕྱག་དངུལ་དེ་ང་ཚོ་མཆོད་རྟེན་འདི་ད་མ་འོངས་པ་མེན་ཊེ་ནན་སི་བྱ་ཡ་དང་དེ་འདྲའི་ཐོག་ལ་བྱས། འདི་མིན་པའི་ཡང་ཕྱག་དངུལ་དེ་འདྲ་ལྷག་སོང་ན་ཨ་ནི་ང་ཚོ་གིས་ཁོང་ཚོ་ལ་འབོད་སྐུལ་ཞུ་ཡ་ག་རེ་ཞུ་ཡོད་ཟེར་ན་10%ཙམ་ཅིག་ཨ་ནི་ཟངས་དཀར་གྱི་དགོན་པ་ཚང་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་10%ཙམ་ཞིག་ཨ་ནི་ཞལ་འདེབས་གནང་རོགས་གནང་ཅེས་ང་འབོད་སྐུལ་ཅིག་ཞུ་ཡིན། གཉིས་པ་དེ་ཨ་ནི་ང་ཚོ་30%འདྲ་བོ་ཅིག་ཨ་ནི་ད་ལྟ་ང་ཚོའི་འཕྲོད་བསྟེན་དང་ཨ་ནི་ཤེས་ཡོན་སྐོར་ལ་ཕྱག་དངུལ་དེ་འགྲོ་སོང་གནང་རོགས་གནང་བྱས། ཨ་ནི་མི་སྤུ་གུ་སྐྱོ་བོ་དང་ཨ་ནི་སྤུ་གུ་ཡང་སློབ་སྦྱོང་ཡག་པོ་ཡོད་པ་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་ལ་ཡང་འགྲོ་སོང་གི་ཅིག་དེ་ཡང་དཀའ་ངལ་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་ལ་ཡང་རོགས་གནང་ཡ་ཅིག་བྱས། གཉིས་པ་དེ་ད་ལྟ་ང་ཚོ་དེ་འཕྲོད་བསྟེན་སྐོར་ལ་ཡང་མི་ཉམ་ཐག་དེ་ཚོ་ལ་ཡང་འཕྲོད་བསྟེན་ཐོག་ལ་དཀའ་ངལ་དེ་འདྲ་ཡོང་སླེབས་སོང་ན་ཨ་ནི་ང་ཚོ་ཁོང་ཚོ་ལ་ཡང་ཕྱག་དངུལ་གནང་ཡ་དེ་གནང་རོགས་གནང་ཅེས་ང་ཚོ་ཁོང་ཚོ་ལ་འབོད་སྐུལ་འདི་ཞུ་བ་ཡིན།